དགའ་ལྡན་ཕོ་བྲང་གི་ལེབ་ཤོག་བྱས། གོང་ས་མཆོག་གི་མཚན་ཞིག་ཡོད་པའི་ཐོག་ནས་ཨ་ནི་ཡི་གེ་རྫུན་མ་ཞིག་བཀྲམ་བཞག་འདི་ཧ་ལས་པའི་ནོར་འཁྲུལ་ཆེན་པོ་ཞིག་རེད། འདི་འདྲའི་བྱེད་མཁན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། གང་ཟེར་ན་ཁོ་འོས་བསྡུ་འོས་བསྡུ་རེད། འདི་ནང་སོ་སོ་རྒྱབ་སྐྱོར་བྱེད་མཁན་སུ་ཡོད་པ་ཡིན་ནའི་ཡང་སོ་སོ་འོས་མི་ལ་བསྔགས་བརྗོད་ག་ཚོད་གནང་བ་ཡིན་ནའི་འགྲིག་གི་རེད། ཨ་ནི་གཞན་འོས་མི་ལ་སྐྱོན་བརྗོད་བྱས་ཏེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལར་ནས་ཨ་ནི་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡ་འདི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་རེད། ཧ་ལས་པའི་བཟང་སྤྱོད་དང་འགལ་བ་རེད་བ། ཨ་ནི་དངོས་གནས་རང་ཨ་ནི་སྡིག་པ་བསགས་དགོས་ཡ་ཚབས་ཆེན་ཞེ་དྲག་རེད། དེ་རྩ་བ་ནས་མ་གནང་རོགས་གནང་། ཁྱེད་རང་འདི་འདྲས་ཨ་ནི་བེད་སྤྱོད་བཏང་ཡ་གི་ཨ་ནི་ག་ཟེར་དགོས་རེད། ཧམ་བཤད་དང་ཨ་ནི་རྫུན་གཏམ་བྱེད་ཡ་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་གའི་མཚམས་འཇོག་བྱེད་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། ད་འདི་སུས་བཀྲམ་པ་རེད་ཟེར་ཏེ་ང་ཚོས་ཞིབ་འཇུག་བྱེད་ཀྱི་ཡོད། དེ་ཡིན་པ་ཡིན་ན་ཡང་ད་ཁོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་འདི་འདྲས་མ་འོངས་པ་ལ་ད་དུང་ཡོང་སྲིད་པ་ཞིག་རེད། འདི་སོང་ཙང་མི་མང་སྤྱི་ཡོངས་ནས་སྤྱང་གྲུང་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། ཨ་ནི་ང་ཚོའི་གནས་ཚུལ་གོ་ཡ་གཅིག་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ལའི་འོས་བསྡུ་འདི་ནང་ལ་ཨ་ནི་རྒྱ་ནག་གཞུང་ནས་ཟེར་དགོས་རེད་བ། ཨ་ནི་ལག་པ་འཆང་བྱས་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཆོལ་ཁ་དང་ཆོས་བརྒྱུད་དང་ཨ་ནི་འོས་མི་བར་དུ་ལ་དཀྲོག་གཏམ་སྤེལ་ཡ་གི་ཨ་ནི་ལས་འགུལ་ཅིག་སྤེལ་ཡོང་གི་རེད་བསམ་པའི་ང་ཚོའི་དོགས་པ་ཆེན་པོ་བྱེད་ཀྱི་ཡོད་ལ། འདི་འདྲ་ཡོང་གི་ཡོད་པའི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ང་རང་ཚོད་དཔག་བྱས་པ་ནི་ཏན་ཏན་རང་ཡོང་གི་རེད་ཞེས་ཞུ་ཡ་འདི་ཡིན། དེ་སྔ་ཡང་ཞུས་མྱོང་། ཨ་རི་གི་འོས་བསྡུ་ཆེན་མོ་ནང་ལ་རྒྱ་ནག་གིས་ཐེ་བྱུས་བྱས་བཞག་བྱས་བྱས། ཨ་རི་གི་ཕྱི་སྲིད་བློན་ཆེན་ནས་བྱས་བྱས་ཨ་རི་སྲིད་འཛིན་གྱི་སློབ་སྟོན་པ་ནས་བྱས་བྱས་གྲོས་ཚོགས་འཐུས་མི་ཚོ་གིས་གསུངས་ཚར་བ་རེད། དེ་ཚོ་ཁོ་རང་ཚོ་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་བྱེད་ཀྱི་ཡོད་པ་དེ་ཁུངས་སྐྱེལ་ཡོད་ཞེས་བྱས་ཁོ་རང་གསུངས་ཚར་བ་རེད། ཨ་རི་གི་འོས་བསྡུ་ཆེན་མོ་ནང་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་འདི་ནང་ཐེ་བྱུས་བྱས་ཡིན་པ་རེད་བ། ཐེ་ཝན་ནས་གཞུང་དམངས་ཡོངས་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནས་རེད། ཚགས་པར་ཁག་ནས་རེད། ཐེ་བྱུས་བྱེད་ཀྱི་ཡོད་རེད་བྱས་བྱས། བྱེད་ཀྱི་འདུག་གནོན་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་འདུག་འོས་བསྡུ་ལ་ཡིན་ན་དོ་ཕོག་འགྲོ་གི་འདུག་ཞེས་བྱས་ཐེ་ཝན་གཞུང་རང་གིས་གསུངས་ཚར་བ་ཞིག་རེད། དེ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལ་དམིགས་བསལ་འོས་བསྡུ་སྐབས་ལ་རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་རེད། གཟབ་གཟབ་གནང་རོགས་གནང་ཞེས་ཞུ་ཡ་དེ། ཨ་ནི་ཁ་སང་ཁ་ཉིན་མོ་རང་ལ་རྒྱ་གར་གྱི།